སྟོབས་རྒྱལ། ཁྱོད་ཚོའི་ལུང་པ་དམིགས་བསལ་དུས་ཆེན་ཁག་ལ་ག་རེ་བྱེད་ཀྱི་རེད། དང་པོ་ལོ་གསར་གྱི་སྐོར་རོབ་ཙམ་ཞུ་དགོས། བོད་ཟླ་དང་པོའི་ཚེས་1་ཉིན་བོད་པའི་ལོ་གསར་རེད། དེའི་ཉིན་དང་པོར་རྟེན་འབྲེལ་ཞེ་པོ་ཞིག་བྱེད་ཀྱི་རེད། ཁ་ལག་ཡིན་ན་ཡང་ཡག་རིགས་ཡག་ཚད་ཟ་གི་རེད། ད་དུང་། དེས་ག་པར་ཚད་ཀྱི་རེད། སོ་སོའི་ལོ་མཉམ་དེ་ཚོ་འཛོམས། ཟ་ཡག་བཏུང་ཡག་དེ་འདྲ་བསྡུས། དེ་ནས་ཡང་སྐྱིད་པོ་བཏང་གི་རེད། ད་དུང་རྩེད་མོའི་རིགས་མང་པོ་ཞིག་པོ་རྩེ་ཡི་རེད། དཔེར་ན་རྟ་རྒྱུག་ཡག་རྡོ་རྒྱག་ཡག་གཞས་དང་ཞབས་བྲོ་འཁྲབ་ཡག་ཤོ་སྦག་རྩེ་ཡག་འོ་འདུག་སེ་ཉི་མ་15་ད་ག་རང་སྐྱིད་པོ་བཏང་གི་རེད། ཨ་མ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 ། ཉི་མ་15་ཨེ། རེད་ད། མཚམས་རེ་ཉི་མ་15་ཡང་ག་པར་ཚད་ཀྱི་རེད། ཨ་ནི། ཁྱེད་ཚོའི་ལུང་པར་ལོ་གསར་ལ་ག་རེ་བྱེད་ཀྱི་རེད། ང་ཚོའི་ལུང་པར་མང་ཤོས་ལོ་གསར་ཉི་མ་གསུམ་མ་གཏོགས་ག་པར་བཏང་གི་རེད། དེ་དུས་དང་པོ་ནང་མི་དེ་ཚོ་འཛོམས། ཁ་ལག་ཡག་པོ་ཞིག་བཟས། དེ་ནས་ནང་མི་དེ་ཚོ་དགོང་ཚོགས་འདྲ་པོ་དེ་འདྲ་ལ་འགྲོ་ཡི་རེད། ཞབས་བྲོ་འཁྲབ། སྦི་རག་བཏུང་། ཨ་ནི་བད་ར་བཟི། སྐྱུག་པ་ཤོར། དམིགས་བསལ་གྱི་རྟེན་འབྲེལ་བྱེད་ཡག་གང་ཡོད་མ་རེད། ཨ་ལེ། ཁྱོད་ཚོའི་ལོ་གསར་སྟབས་བདེ་པོ་ཞེ་པོ་རེད་འདུག་ང་ཚོའི་ལོ་གསར་སྐབས་སུ་མཚམས་རེ་ཕྱི་ལོགས་ལ་གླིང་ག་བཏང་ག་འགྲོ་གི་རེད། དེ་དུས་དངོས་གནས་སྐྱིད་པོ་ཡོད་རེད། དངོས་གནས་ཁྱེད་ཚོའི་ལོ་གསར་གཏོང་སྟངས་དེ་ཡག་པོ་འདུག་ང་ལ་ཡང་ཁྱེད་ཚོའི་ལོ་གསར་ཐེངས་གཅིག་བཏང་ཡ་རག་ན་དཔེ་སྐྱིད་པོ་ཡོང་ས་རེད། མའི་ཁལ་རང་སེམས་ཁྲལ་མ་བྱེད། ལོ་རྗེས་མ་ངས་ཁྱེད་བོད་ལ་ཁྲིད་དགོས། ཡ་ཡ། ཐུགས་རྗེ་ཆེ།